མེད་པ་བྱས་ན་དེ་རིང་སྲོག་བཅད་ཡོད་མ་རེད། མ་བྱིན་པ་བླངས་ཡོད་མ་རེད། རྐུ་མ་བརྒྱབ་ཡོད་མ་རེད། ག་ས་ལོག་གཡེམ་བྱས་ཡོད་མ་རེད་དེ། ཁྱེད་རང་ལ་ཨ་ནི་སྡིག་པ་དེ་དག་བྱས་པའི་ཉེས་པ་དེ་ཡོད་མ་རེད་དེ། སྡིག་པ་དེ་དག་སྤངས་པའི་ཕན་ཡོན་དེ་ཡོད་མ་རེད། ད་ལུང་མ་བསྟན་རེད་ད། སྲོག་བཅད་པའི་ཉེས་པ་དེ་ཡོད་མ་རེད། སྲོག་གཅོད་སྤངས་པའི་ཕན་ཡོན་དེ་ཡོད་མ་རེད། གང་ཡང་ཡོད་མ་རེད། སེམས་ལུང་མ་བསྟན་རེད་དེ། ལུང་མ་བསྟན་རེད་བ། དེ་ཙང་ང་རང་ཚོ་དེ་རིང་སུ་གཅིག་གིས་སྲོག་བཅད་ཡོད་མ་རེད། ད་ངས་ད་སྲོག་འདྲ་པོ་ཆ་བཞག་ན། སྲོག་གཅོད་འདྲ་པོ་ཆ་བཞག་ན་སུ་གཅིག་གིས་སྲོག་བཅད་ཡོད་མ་རེད་དེ། སྲོག་གཅོད་སྤངས་པའི་སྡོམ་པ་ཡོད་ན། ད་གཉིད་ཉལ་བའི་གནས་སྐབས་ལ་ཡང་ད་སྡོམ་པ་དེ་བསོད་ནམས་དེ་རྒྱུན་མི་ཆད་པ་བྱས་བྱས་ནི་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། བསོད་ནམས་ཅིག་ཡོང་བཞག་གི་ཡོད་རེད། ད་སྲོག་གཅོད་སྤངས་པའི་སྡོམ་པ་དེ་བླངས་མེད་ན། ཁས་བླངས་དམ་བཅའ་དེ་བྱས་མེད་ན། སྲོག་མ་བཅད་ན་ཡང་སྲོག་གཅོད་སྤངས་པའི་ཕན་ཡོན་དེ་ཡོད་མ་རེད། སྲོག་བཅད་པའི་ཉེས་པ་རང་ད་ཡོད་མ་རེད། དེ་རིང་སྲོག་བཅད་ཡོད་མ་རེད་བ། སྲོག་བཅད་མེད་ཙང་སྲོག་བཅད་པའི་ཉེས་པ་དེ་ཡོད་མ་རེད་དེ། སྲོག་གཅོད་སྤངས་པའི་ཕན་ཡོན་དེ་ཡོད་མ་རེད། དེ་ཙང་སྡོམ་པ་ཡོད་མེད་ཁྱད་པར་འདི། བྱང་ཆུབ་སེམས་ཙམ་མ་ཟད་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཙམ་མ་ཡིན་པའི་ཅི་ནས་ཀྱང་སྡོམ་པ་ཡོད་མེད་ཁྱད་པར་རེད། སྡོམ་པ་ཡོད་མེད་ཁྱད་པར་རེད། དེ་འདྲ་ཡིན་ཙང་ཡ། ཅིག་ཁྱིམ་པ་ཡིན་ན་ཡང་ལོ་ཡར་ཙམ་སླེབས་ཚར་བའི་གཞུག་གུ་ལ་ཅིག་60་70་ཡར་ཙམ་ཡར་སླེབས་ཚར་བའི་གཞུག་གུ་ལ་ད་བྱུང་བྱུང་བྱུང་ན་ཨ་ནི་དགེ་བསྙེན་འདྲ་པོ་དེ་འདྲས། ཐེག་ཆེན་གསོ་སྦྱོང་འདྲ་པོ་དེ་འདྲས། དགེ་བསྙེན་ལ་རྣམ་པ་སྣ་ཚོགས་ཡོད་རེད། སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་འགའ་སྤྱོད་པའི་དགེ་བསྙེན། ཚངས་སྤྱོད་དགེ་བསྙེན། ཡོངས་རྫོགས་དགེ་བསྙེན། གོང་མའི་དགེ་བསྙེན་མང་པོ་ཡོད་རེད་བ། རྣམ་པ་སྣ་ཚོགས་ཡོད་རེད་བ། དེ་འདྲས་སྡོམ་པ་འདྲ་པོ་དེ་འདྲས་ཐ་ན་མ་བྱུང་ན་སྐྱབས་འགྲོ་ཙམ་གྱི་དགེ་བསྙེན། དེ་འདྲས་ཡིན་གྱི་ནི་སྡོམ་པ་བཟུང་བ་ཡིན་ན་དེ་ནས་བཟུང་སྟེ་གཉིད་ལོག་གམ་བག་མེད་གྱུར་ཀྱང་བསོད་ནམས་ཀྱི་རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འགྱུར་གཅིག་པ་རེད། སྡོམ་པ་དེ་ཡོད་ན་སྡོམ་པ་དེ་མེད་ན་ལུང་མ་བསྟན་རེད། སྲོག་མ་བཅད་ན་ཡང་སྲོག་བཅད་པའི་ཕན་ཡོན། སྲོག་གཅོད་སྤངས་པའི་ཕན་ཡོན་དེ་ཡོད་མ་རེད། སྲོག་བཅད་པའི་ཉེས་པ་ཡོད་མ་རེད། འོ་ད་ག་ནང་བཞིན་ཆང་ལ་ད་ག་རེད། ཆང་མ་འཐུང་ན་ན་མི་ཚེ་གཅིག་ཆང་མ་འཐུང་ན་ན་ཡང་སྤང་། ཁས་བླངས་དམ་བཅའ་བྱས་ནས་སྡོམ་པ་དེ་བླངས་མེད་ན། ཆང་འཐུང་པའི་ཉེས་པ་དེ་ཡོད་མ་རེད་དེ། ཆང་སྤངས་པའི་ཕན་ཡོན་དེ་ཡོད་མ་རེད། དེ་དང་དེ་བཞིན་གང་ག་ལ་གཅིག་པ་རེད། མི་དགེ་བཅུ་གང་ག་ལ་ཕལ་ཆེར་གཅིག་པ་རེད། དེ་ཁྱད་པར་ཡོད་རེད། འོ་དེ་འདྲ་འདྲ་བོ་རེད། དེ་ཡིན་ཙང་། ཇི་ལྟར་འཇུག་པའི་སེམས་བཞིན་དུ་ཟེར་དུས། སྨོན་པ་བྱང་ཆུབ་སེམས་སྐྱེས་པ་ནས། སྐྱེས་ཚར་སོང་ན་དེ་ནས་འཁོར་བར་འཁོར་བའི་གནས་སྐབས་དེ་ན་ཡང་རེ་ཞིག་འཁོར་བ་ལ་འཁོར་དགོས་ཀྱི་ཡོད་རེད། འཁོར་བར་འཁོར་བའི་གནས་སྐབས་ག་དུས་ཡིན་ན་ཡང་ད་སྐྱེ་གནས་མཐོ་ས་དང་ནི་མངོན་པར་མཐོ་ས་ཤ་སྟག་ཕུན་སུམ་ཚོགས་པ་དཔེ་ཕུན་སུམ་ཚོགས་པ་ཤ་སྟག་ཡོང་གི་རེད་ཟེར། ཡིན་ན་ཡང་ཇི་ལྟར་འཇུག་པའི་སེམས་བཞིན་ནང་བཞིན་གྱི་ཕན་ཡོན་དེ་ལྟ་བུ་འབྱུང་གི་རེད་པས་ཟེར་ན། འཇུག་པ་སེམས་བསྐྱེད་ནང་བཞིན་ཕན་ཡོན་དེ་འབྱུང་གི་རེད་པས་ཟེར་ན། དེ་འབྱུང་གི་མ་རེད་ཟེར། ཇི་ལྟར་འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུན་མི་འཆད་པ་དེ་འབྱུང་གི་རེད་པས་ཟེར་ན། དེ་འབྱུང་གི་མ་རེད་ཟེར། ཨ་ན་འཇུག་པའི་སེམས་ལ་ཕན་ཡོན་ག་འདྲས་ཅིག་ཡོང་གི་རེད་ཟེར་སོང་ན། སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས་ཟེར་གྱི་འདུག་ག་ད་འཇུག་པ་བྱང་ཆུབ་སེམས་ཟེར་གྱི་ཐོབ་སོང་ན། ཨ་ནི་ཕན་ཡོན་ག་འདྲས་ཡོང་གི་རེད་ཟེར་ན། གང་ནས་བཟུང་སྟེ། དུས་གང་ནས་བཟུང་སྟེ་ད་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ། དེའི་ཆེད་དུ་ངས་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཀྱི་ཡིན། རང་རྒྱུད་འདུལ་བའི་ཕ་རོལ་ཏུ་ཕྱིན་པ་དྲུག་གཞན་རྒྱུད་འདུལ་བའི་དངོས་པོ་བཞི་ལ་སོགས་པའི་ཁས་བླངས་དམ་བཅའ་བྱས་ནས་དེ་ནས་བཟུང་སྟེ་ད་བསླབ་ཀྱི་ཡིན། ཁས་བླངས་དམ་བཅའ་བྱས་པ་དུས་དེ་ནས་བཟུང་སྟེ། གང་ནས་དུས་དེ་ནས་བཟུང་སྟེ། ད་སེམས་ཅན་གྱི་ཁམས་མཐའ་ཡས་པ། སེམས་ཅན་མ་ལུས་པ་ནམ་མཁས་གང་ཁྱབ་སེམས་ཅན་ཁྱབ་བསྡད་པ་རེད་བ། དེ་དག་ཐམས་ཅད་སེམས་ཅན་གྱི་ཁམས་དཔག་ཏུ་མེད་པ་མཐའ་ཡས་པ་དེ་དག་ཐམས་ཅད་སྡུག་བསྔལ་ཡོངས་རྫོགས་པ་ལས་ནི་སྒྲོལ་བར་བྱེད་པའི་ཆེད་དུ་རེད་བ། དེ་ཡིན་ཙང་། གང་ནས་བཟུང་སྟེ་སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བྱའི་ཕྱིར། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བར་བྱ་བའི་ཆེད་དུ་ལ། མི་ལྡོག་པ་ཡི་སེམས་ཟེར་དུས་ཕྱིར་མི་ལྡོག་པ། དམ་བཅའ་དེ་ལས་ཕྱིར་མི་ལྡོག་པ། སྐད་ཅིག་ཀྱང་གཡོ་བ་མེད་པ། ད་ཕྱི་བཤོལ་མེད་པ་ཟེར་རེད་བ། སྔར་གྱི་ཁས་བླངས་དམ་བཅའ་བྱས་པ་དེ་ལས་ཕྱིར་མི་ལྡོག་པ་ཡི། ད་སྲོག་གི་ཆེད་དུ་ཡང་དམ་པའི། རང་གི་སྲོག་ལ་བབ་ཀྱི་ཡོད་ན་ངས་དམ་བཅའ་དེ་ལ་ཕྱི་བཤོལ་མ་བྱེད་སྙམ་པའི་ཕྱིར་མི་ལྡོག་པའི་སེམས་བསྐྱེད་པས་སོ། དེ་ལྟ་བུ་སེམས་བསྐྱེད་པ་རེད། དེ་ལྟ་བུ་སེམས་བསྐྱེད་དུས་ག་ལ། ད་སེམས་དེ་ཡང་དག་བླངས་གྱུར་པ། ད་དེ་ལྟ་བུ་དེ་ནི་འཇུག་པ་བྱང་ཆུབ་སེམས་དེ་ཡང་དག་པར་བླངས་པར་གྱུར་པ་དུས་དེ་ནས་བཟུང་སྟེ། ད་དེ་གཉིད་ལོག་པ་ཡིན་ནའང་གམ་གཉིད་ལོག་གམ། བག་མེད་དུ་གྱུར་ཀྱང་། ར་རོ་བ་ལ་སོགས་པ། གཉིད་ལོག་པ། ར་རོ་བ་ལ་སོགས་པ། ད་དེ་བཞིན་གྱི་རྩེད་མོ་དེ་འདྲས་ལ་སོགས་པ། དེ་འདྲས་ཀྱི་དེ་ནི་འགྲོ་འཆག་ཉལ་འདུག་ལ་སོགས་པ་དེ་འདྲས་ཀྱི་རྣམ་གཡེང་རྩེད་འཇོ་ལ་དེ་འདྲས་ལ་རོལ་བའི་སྐབས་ཡིན་ཀྱང་། སྔར་གྱི་དམ་བཅའ་དེའི་བསོད་ནམས་ཀྱི་རྒྱུན་འདྲ་པོ་དེ། ཤུགས་ཀྱི་རྒྱུན་འདྲ་པོ་དེ་ད་རྒྱུན་མི་འཆད་པ་བྱས་བྱས། དུ་མ་ཞིག་མཐའ་ཡས་པ་ཞིག་ནམ་མཁའ་དང་མཉམ་པ་འབྱུང་གི་རེད། ད་ཁས་བླངས་དམ་བཅའ་བྱས་པའི་འབྲས་བུར་དེ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པ་ཙམ་མ་ཡིན་པ་བྱས། སྨོན་པ་ཙམ། འདུན་པ་ཙམ་མ་ཡིན་པ་བྱས། ཐོབ་པར་བྱའོ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཀྱི་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པ་ནང་བཞིན་ངས་ཀྱང་བསླབ་ཀྱི་ཡིན་ཅེས་ཁས་བླངས་དམ་བཅའ་བྱས་པ་རེད་པས། ཁས་བླངས་དམ་བཅའ་བྱས་པ་རེད་པ། འོ་ཁས་བླངས་དམ་བཅའ་བྱས་པ་ཡིན་ཙང་དེའི་འབྲས་བུ་ལ་ད་དེ་ནས་བཟུང་སྟེ། ཁས་བླངས་དམ་བཅའ་བྱས་པ་དུས་དེ་ནས་བཟུང་སྟེ། ཨ་ནི་དེ་ནས་བཟུང་སྟེ་གཉིད་ལོག་པ་ཡིན་ན་འདྲ། ར་རུལ་བ་ཡིན་ན་འདྲ། ཨ་ནི་དེ་བཞིན་འགྲོ་འཆག་ཉལ་འདུག་ལ་སོགས་པའི་སེམས་གཞན་དུ་གཡེངས་པའི་བག་མེད་དུ་གྱུར་པའི་སྐབས་ག་འདྲ་ཅིག་ཡིན་ན་ཡང་ད་བསོད་ནམས་ཀྱི་ཤུགས་འདྲ་པོ་དེ། ཨ་ནི་རྒྱུན་མི་ཆད་པ་བྱས་བྱས་དེའི་བསོད་ནམས་ཀྱི་རྒྱུན་དེ་འཕེལ་འགྲོ་གི་རེད། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་ཆད་པ། དུ་མ་ཞིག་མཐའ་ཡས་པ་ཞིག་ནམ་མཁའ་དང་མཉམ་པ་ཨ་ནི་རབ་ཏུ་འབྱུང་གི་རེད་བྱས་བྱས་དེ་འཇུག་པ་སེམས་ཀྱི་ཕན་ཡོན་བཤད་པ་རེད། ད་དེ་ང་རང་ཚོ་དུས་རྒྱུན་དུ་ནས་ཕལ་ཆེར་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཙམ་མ་ཡིན་པ་གང་དང་གང་ལ་ཡིན་ནའང་དམ་བཅའ་བྱས་མེད་ཅིག་ཁྱད་པར་ཡོད་རེད། འོ་མི་དགེ་བཅུ་ལ་སོགས་པ་དེ་འདྲས་དང་དམ་བཅའ་བྱས་པ་ཡིན་ན་ད་དེའི་ཕན་ཡོན་དེ་ག་ནང་བཞིན་ཡོང་གི་ཡོད་རེད། སྤངས་པ་ཁས་བླངས། ད་ནས་བཟུང་སྟེ་ངས་སྤང་གི་ཡིན་ཁས་བླངས་དམ་བཅའ་བྱས་པ་ཡིན་ན་འོ་དེའི་བསོད་ནམས་ཀྱི་ཤུགས་འདྲ་པོ་དེ་རྒྱུན་མི་ཆད་པ་ཅིག་དེ་སྤང་བླང་དམ་བཅའ་འདྲ་པོ་བྱས་མེད་ན་དེ་ཉེས་པའི་གཞི་ལ་མ་ཞུགས་ན་ན་ཡང་། ད་དེ་དང་དེ་བྱས་པའི་ཉེས་པ་དེ་ཡོད་མ་རེད་དེ། སྤངས་པའི་ཕན་ཡོན་དེ་ཡོང་གི་མེད་པ་རེད་བ། འོ་དེ་ཡིན་པ་ད་དེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་རེད། སྨོན་པ་བྱང་ཆུབ་སེམས། སྨོན་པ་བྱང་ཆུབ་སེམས་སྐྱེས་པ་ནས་བཟུང་སྟེ་ཨ་ནི་འཁོར་བ་འཁོར་བའི་གནས་སྐབས་ལ་ཡང་དཔེ་ལོངས་སྤྱོད་ཕུན་སུམ་ཚོགས་པ་རིགས་མཐོ་ས་ཤ་སྟག་སྐྱེ་གི་རེད། ཡིན་ན་འཇུག་པའི་སེམས་ནང་བཞིན་ཡོང་གི་མ་རེད། འཇུག་པ་བྱང་ཆུབ་སེམས་དེ་སྐྱེས་པ་ན་དུས་དེ་ནས་བཟུང་སྟེ་ད་གཉིད་ལོག་པ་ཡིན་ན་འདྲ། ར་རུལ་བ་ཡིན་ན་འདྲ། བག་མེད་གྱུར་པ་ཡིན་ན་འདྲ། ག་འདྲས་ཅིག་གི་གནས་སྐབས་ལ་ཡང་སྔར་གྱི་དམ་བཅའི་ཤུགས་དེ། སེམས་ཅན་ཐམས་ཅད་ཀྱི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་ཨ་ནི་རྒྱལ་སྲས་སྤྱོད་པ་བསླབ་ཀྱི་ཡིན་ཅེས་ཁས་བླངས་དམ་བཅའ་བྱས་ནས་དམ་བཅའ་དེ་ལས་ནམ་ཡང་ཕྱི་བཤོལ་བྱེད་ཀྱི་མིན་ཅེས་དམ་བཅའ་བྱས་ཚར་བ་ཡིན་ཙང་དེའི་བསོད་ནམས་ཀྱི་ཤུགས་རྒྱུན་མི་ཆད་པར་བྱས་བྱས་ད་ནམ་མཁའ་དང་མཉམ་པ་ཅིག་ད་རབ་ཏུ་འཕེལ་འགྲོ་གི་རེད་ཅེས་པ། རྒྱུན་མི་ཆད་པར་དུ་མ་ཅིག་ནམ་མཁའ་མཉམ་པ་རབ་ཏུ་འགྱུར། ད་དེ་ནི་འཐད་པ་དང་བཅས་ཏེ། དེ་འཐད་པ་དང་བཅས་པ་འཐད་པའམ་རིགས་པ་ཟེར་གྱི་རེད་པ། རྒྱབ་རྟེན་གྱི་རིགས་པ། ལུང་རིགས་ཀྱི་ལུང་རིགས་དང་ལྡན་པ་རེད། དེ་རྒྱུ་མཚན་གྱི་རིགས་པའམ་ལུང་གི་འཐད་པའམ་རིགས་པའི་འཐད་པ། རྒྱབ་རྟེན་ཟེར་གྱི་རེད། རེད་པ། རྒྱུ་མཚན་ཟེར་གྱི་རེད་པ། རྒྱུ་མཚན་དང་ལྡན་པ་ཅིག་རེད་ཟེར། ལུང་གི་རྒྱུ་མཚན་ཡོད་རེད། རིགས་པའི་རྒྱུ་མཚན་ཡོད་རེད། ལུང་གི་སྒྲུབ་བྱེད་ཡོད་རེད། རིགས་པའི་སྒྲུབ་བྱེད་ཡོད་རེད། ལུང་གི་འཐད་པ་ཡོད་རེད། རིགས་པའི་འཐད་པ་ཡོད་རེད། འདི་ནི་འཐད་པ་དང་འཐད་པ་ཟེར་ན་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་རེད་པས། འཐད་སྒྲུབ་ཀྱི་ལུང་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་རེད། དེ་ཡིན་ཙང་རྒྱུ་མཚན་ཟེར་གྱི་རེད། འདི་ནི་འཐད་པ་དང་བཅས་པ། ལམ་བཟང་གིས་ནི་ཞུས་པ་ལས། ལམ་བཟང་ཞུས་པའི་མདོ་ཟེར་ཡོད་རེད་པས། བྱང་ཆུབ་སེམས་དཔའ་ལམ་བཟང་ཞུས་པའི་མདོ་ཟེར་མཁན་དེ་ལས། དམན་མོས་སེམས་ཅན་དོན་བྱེད་ཅིང་། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཟེར། དམན་པ་ལ་མོས་པའི་སེམས་ཅན་ཟེར་གྱི་རེད་པས། གནས་སྐབས་དེ་ནས་ཉན་རང་དུ་རིགས་མ་ངེས་པའི་སེམས་ཅན་འགའ་ཞིག་དམན་པ་ལ་མོས་པའི་སེམས་ཅན་འགའ་ཞིག་ཐེག་པ་ཆེན་པོ་ལ་ཁ་དྲངས་པའི་སླད་དུ་ཟེར་བ། དམན་མོས་སེམས་ཅན་དོན་བྱེད་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། དམན་པ་ལ་མོས་པའི། གནས་སྐབས་ཉན་རང་དུ་རིགས་མ་ངེས་པའི་དམན་པ་ལ་མོས་པའི་སེམས་ཅན་འགའ་ཞིག་ཐེག་པ་ཆེན་པོ་ལ་ཁ་དྲངས་པའི་དོན་གྱི་ཆེད་དུ་ལ་དེ་བཞིན་གཤེགས་པ་རྣམས་ཀྱིས་ལང་ཀར་གཤེགས་པའི་མདོ་ལས་ཨ་ནི་གསུངས་ཡོད་རེད་ཟེར། དེ་དེ་བཞིན་གཤེགས་པའི་མདོ་ལས་དེ་གསུངས་པ་རེད་ཅེས་བྱས་ཏེ་ལུང་གི་འཐད་པ་རེད། ལུང་གི་འཐད་པ་རེད། ད་དེ་དེ་བཞིན་གཤེགས་པའི་མདོ་ལས་གསུངས་བཞག་པ་དེ་འདིའི་ནང་ཚིགས་སུ་བཅད་པའི་སྒང་ནས་ཚུར་ད་བསྒྲིགས་བཞག་པ་རེད་བ། དེ་ནི་འཐད་པ་དང་བཅས་ཏེ་འཐད་སྒྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་ལུང་། རྒྱུ་མཚན་ཟེར་གྱི་རེད། སྨོན་པ་སེམས་བསྐྱེད་ལ་ཕན་ཡོན་དེ་འདྲས་དང་འཇུག་པ་སེམས་བསྐྱེད་ལ་ཕན་ཡོན་དེ་འདྲས་ཡོད་པའི་ལུང་དང་ཁུངས་དང་ལུང་ག་རེ་ཡོད་ཟེར་ན། འོ་དེ་ཁུངས་དང་ལུང་། ལུང་གི་ཁུངས་ཡོད། རིགས་པའི་ཁུངས་ཡོད་ཟེར་གྱི་རེད་བ། ལུང་གི་ཁུངས་ག་རེ་ཡོད་རེད་ཟེར་ན་ལམ་བཟང་ཞུས་པའི་མདོ་ལས། དམན་པ་ལ་མོས་པ་ཟེར་ན་དམན་པ་ཟེར་ན་ཐེག་པ་དམན་པ་ཟེར་གྱི་རེད་པས། ཐེག་པ་དམན་པ་ཟེར་གྱི་རེད་བ། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ། ཐེག་པ་དམན་པ་ཟེར་གྱི་རེད་བ། ཉན་རང་གཉིས་ནི་རེ་ཞིག་རིགས་མ་ངེས་པའི་ཐེག་པ་དམན་པ་ལ་མོས་པའི་གདུལ་བྱ་རྣམས་ཐེག་པ་ཆེན་པོ་ལ་ཁ་དྲངས་པའི་སླད་དུ་ཟེར་གྱི་རེད། དེའི་ཆེད་དུ་ལ་དེ་བཞིན་གཤེགས་པ་ཉིད་ཀྱིས་ལང་ཀར་གཤེགས་པའི་མདོ་ལས། ཨ་ནི། ད། ཕན་ཡོན་དེ་འདྲ་ཡོད་པ་དེ་ལང་ཀར་གཤེགས་པའི་མདོ་ལས་གསུངས་པ་རེད། གོང་དུ་བཤད་པ་དེ་ལང་ཀར་གཤེགས་པའི་མདོའི་ནང་འདུག་ཟེར་བ་རེད། ད་རིགས་པའི་འཐད་པ་ག་རེ་རེད་ཟེར་ན། རིགས་པའི་འཐད་པ་འདི་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་སྡིག་པ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའི་ཡོན་ཏན་དཔག་མེད་པ་སྒྲུབ་པར་འདོད་པ་སྨོས་ཅི་དགོས། ད་འདི་རིགས་པའི་འཐད་པ་རེད། གོང་གི་དེ་ལུང་གི་སྒྲུབ་བྱེད་རེད་བ། ད་ལྟའི་དེ་རིགས་པའི་སྒྲུབ་བྱེད་རེད། རིགས་པའི་སྒྲུབ་བྱེད་རེད། རིགས་པའི་འཐད་པའམ་རིགས་པའི་སྒྲུབ་བྱེད་ཟེར་རེད་བ། ད་འདི་ལ་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་དུས་འདིའི་ཁ་ཐུག་གཏམ་རྒྱུད་ཅིག་རེད་བ། མཛའ་བོ་བུ་མོ་གཏམ་རྒྱུད་ཟེར་མཁན་ཅིག་དེ་ངས་རོབ་ཙམ་ཅིག་ཞུ་ཨ་ལ། སྔར་བྲམ་ཟེ་མཛའ་བོ་ཟེར་མཁན་ཅིག་ཡོད་རེད་བ། བྲམ་ཟེ་མཛའ་བོ་ཟེར་མཁན་ཅིག་མཐའ་ཡས་རྒྱ་མཚོ་ཆེན་པོ་ལ་ཡིད་བཞིན་ནོར་བུ་ལེན་གར་འགྲོ་མཁན་གྱི་བྲམ་ཟེ་མཛའ་བོ་ཟེར་མཁན་ཅིག་ད་ཁོ་རང་དེ་ནས་རྒྱ་མཚོ་ཆེན་པོ་ལ་འགྲོ་ལ་ཉེ་བའི་མ་འགྲོ་གོང་ལ་ཁོ་རང་གི་ཆུང་མ་ལ་མངལ་དུ་ནི་བྱིས་པ་ཕྲ་མོ་ཡོད་པ་རེད། ད་བྲམ་ཟེ་མཛའ་བོ་དེ་མཐའ་ཡས་རྒྱ་མཚོ་ལ་ཕྱིན་ནས་ནི་མཐའ་ཡས་རྒྱ་མཚོའི་ནང་ན་དེ་ནི་ ཆུ་དང་ག་ས་དེ་ནས་རླུང་དང་ཆུ་སྲིན་ལ་སོགས་པའི་དེ་འདྲའི་འཇིགས་པ་རྣམ་པ་སྣ་ཚོགས་ཡོད་པ་ཡིན་ཙང་དེ་འདྲའི་འཇིགས་པ་ཞིག་དང་འཕྲད་ནས་གྲུ་གཟིངས་ཞིག་སོང་བ་རེད། དེ་ནས་རྒྱ་མཚོའི་ནང་ལ་གྲོངས་སོང་བ་རེད། རྒྱ་མཚོའི་ནང་གྲོངས་རྗེས་ཚུར་ལོག་རྒྱུ་མ་བྱུང་བ་རེད། དེ་ནས་རིང་པོར་མ་ཐོགས་པར་ཁོ་རང་གི་ཆུང་མ་དེ་ལ་ནི་བུ་ཅིག་བྱུང་བ་རེད། བུ་ཅིག་སྐྱེས། བུ་དེ་སྐྱེས་པ་ཡིན་ཙང་བུ་དེ་ཡིན་རྒྱུ་བྱས་ན་བུ་རེད་དེ། ཡིན་ནའང་མཛའ་བོའི་བུ་མོ་ཞེས་མིང་བཏགས་པ་རེད། མིང་ལ་མཛའ་བོའི་བུ་མོ་བཏགས་བཞག་པ་རེད། ད་དེ་ང་རང་ཚོ་ཡང་ཅིག་ཕ་མ་འགའ་ཤས་སྤུ་གུ་ཞེ་དྲག་རང་མགོ་མ་ཐོན་པ་བྱས་སྤུ་གུ་མང་པོ་ཤི་འགྲོ་དེ་འདྲ་རང་མགོ་མ་ཐོན་དུས་ཨ་ནི་ཅིག་འདོགས་རྒྱུ་འདྲ་པོ་ཅིག་ལ། གཏོར་རྒྱུ་འདྲ་པོ་ཅིག་ལ་ཨ་ནི་བས་ཁྱི་སྐྱག་ཟེར་གྱི་འདྲ་ཕག་སྐྱག་ཟེར་གྱི་འདྲ་པོ་དེ་འདྲའི་མིང་ལོག་པ་འདྲ་པོ་བཏགས་ཟེར་ནས་ཡོད་རེད་པས། དེའི་གསུང་གི་འདྲ་པོ་ཅིག་ཡིན་རྒྱུ་བུ་རེད་དེ་ཡིན་ནའང་བུ་མོ་བཏགས་བཞག་པ་རེད། ཕ་དེ་ལ་མཛའ་བོ་ཟེར་གྱི་ཡོད་པ་ཡིན་ཙང་དེའི་མིང་གི་སྙེག་བྱས་བྱས་མཛའ་བོའི་བུ་མོ། མཛའ་བོའི་བུ་མོ་བཏགས་བཞག་པ་རེད། འོ་ཐུགས་རྗེ་ཆེ། བུ་ཅིག་བྱུང་བ་རེད། ད་དེ་ན་དེ་ནས་ནར་རིང་པོར་མ་ཐོགས་པ་དེ་ནས་ནར་སོན་བྱས་བྱས་དེ་ནས་དེ་ད། སྔར་རྒྱ་གར་གྱི་ལུགས་སྲོལ་འདྲ་བོ་ཅིག་ལ་ཕ་ཡི་ལས་ཀ་ག་རེ་ཡིན་ན་དེ་བུས་བྱེད་དགོས་ཀྱི་ཡོད་རེད། ན་ལ་བབ་པ་དེ་ཟེར་ན་ཚོ་དར་ལ་བབ་པ་དེ་ཟེར་ན། ཡིན་ན་ཡང་ཨ་མ་དེས་དེ་ནས་མོ་རང་ཕ་ཡི་སྐྱེ་ཁུངས་དེ་ཤེས། དེ་ནས་སྦས་བྱས་བྱས་ཁྱེད་རང་གི་ཕ་དེ་དེ་ནས་རི་ལ་ཤིང་བཙལ་གི་བཙལ་གི་སྒྲུག་བྱས་བྱས་ཚོང་རྒྱབ་དེ་འདྲས་བྱེད་མཁན་ཅིག་རེད་ཟེར། དེ་ལབ་བཞིན་ཡོད་རེད། དེ་ཡིན་ཙང་བུ་དེ་དེ་ནས་རི་ལ་ཤིང་སྒྲུག་ག་ཕྱིན་བྱས་ད་ཤིང་བཙོང་། ཀ་ཤ་པ་ནི་དེ་ནས་ལྔ་ཅིག་བདུན་ཅིག་15ཅིག་འོ་དེ་འདྲའི་རིམ་པ་ཞིག་ཏུ་དེ་དུས་ཀ་ཤ་པ་ནི་ཟེར་ན་ང་རང་ཚོ་དེང་སང་དངུལ་སྒོར་མོ་ཚུན་འདྲ་བ་ཞིག་ཡིན་པ་རེད། འོ་དེ་ཚོ་གང་ག་ཨ་མ་ལ་སྤྲད་དེ་འདྲས་བྱས་པ་རེད། ཡིན་ན་ཡང་ད་རོགས་པ་གཞན་དག་གིས་ཁྱེད་རང་གི་ཕ་དེ་འདི་འདྲས་ཀྱི་དེ་ནས་པའི་ཚོང་ཐ་མལ་པ་རྒྱག་མཁན་འདི་འདྲས་ཅིག་མ་རེད། མཐའ་ཡས་རྒྱ་མཚོ་ཆེན་པོར་ཡིད་བཞིན་ནོར་བུ་ལེན་གར་འགྲོ་མཁན་ཚོང་པ་ཆེན་པོ་ཅིག་རེད་བྱས་བྱས་ད་མཛའ་བོའི་བུ་མོ་ལ། རོགས་པ་གཞན་དག་གིས་དེ་འདྲས་ཟེར་གྱི་ཡོད་རེད། དེ་ཡིན་ཙང་ཁོ་ཨ་མའི་རྩ་ལ་མར་ཡོང་བྱས་བྱས་ངའི་ཕ་ཡི་དེ་ནས་ལས་ཀ་དེ་འདྲས་རེད་མི་འདུག་ཟེར། མཐའ་ཡས་རྒྱ་མཚོ་ལ་ཡིད་བཞིན་ནོར་བུ་ལེན་གར་འགྲོ་མཁན་རེད་ཤག་དེ་ཡིན་ཙང་ཕ་ཡི་ལས་ཀ་གང་ཡིན་པ་དེ་ང་བྱེད་དགོས་ཀྱི་ཡོད་ཟེར་ཁོ་ནན་གྱིས་ཞུ་གི་རེད། ཡིན་ནའང་ཨ་མས་ད་དེ་རྩ་ནས་བཏང་གི་མིན། ཁྱེད་རང་ཕ་ཡང་རྒྱ་མཚོ་ཆེན་པོ་ལ་ཕྱིན་ནས་གྲོངས་སོང་བ་རེད། རྒྱ་མཚོ་ཆེན་པོའི་ནང་ལ་ད་ཆུའི་འཇིགས་པ་རེད། ཆུའི་རླབས་ཀྱི་འཇིགས་པ་རེད། རླུང་གི་འཇིགས་པ་རེད། དེ་བཞིན་གྱི་ད་དེ་ནས། ཆུ་སྲིན་ལ་སོགས་པ་རྣམ་པ་སྣ་ཚོགས་འཇིགས་པ་ཡོད་རེད། དེ་ཡིན་ཙང་ཚུར་ལོག་པ་ཟེར་མཁན་དེ་ཧ་ཅང་ནས་ཀྱང་དཀོན་པ་ཅིག་རེད། ཕ་ཡང་དེ་འདྲས་གྲོངས་ཟིན་པ་རེད། ང་ཁྱེད་རང་རྩ་ནས་བཏང་གི་མེད། གལ་སྲིད་ཁྱེད་རང་བཏང་པ་ཡིན་ན་ང་ལ་ཆ་ས་བརྟེན་ས་ཁྱེད་རང་མ་གཏོགས་ཡོད་མ་རེད། ད་རྩ་ནས་བཏང་གི་མེད་ཟེར་བྱས་ཨ་མ་དེ་ཁྱོན་ནས་རྣ་བ་གཏར་གྱི་ཡོད་མ་རེད། ཡིན་ན་ཁོས་ནན་གྱིས་ང་འགྲོ་དགོས་ཟེར་གྱི་ཡོད་རེད་བ། མཐའ་མ་དེ་ལ་དེ་ནི་ཁོས་གྲ་སྒྲིག་ཡོངས་རྫོགས་བྱས། ཨ་ནི་ཨ་མས་བཏང་གི་ཡོད་མ་རེད། དེ་ནི་ཁོ་འགྲོ་ག་ལ་ག་དེ་ན་དེ་ནི་ཨ་མས་ཁོའི་རྐང་པ་དེ་ནས་འཇུས་བྱས་བྱས་ཁོ་ཁྱོན་ནས་མ་བཏང་བྱས་བྱས་ལག་པས་འཇུས་བྱས་ངུ་ངུ་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ན་ཁོ་ཁོང་ཁྲོ་འདྲ་པོ་ཅིག་ལངས་བྱས་ཨ་མ་ལ་དེ་ནི་ཨ་མའི་མགོ་ལ་རྡོག་རྒྱག་ཅིག་གཞུས་བྱས་བྱས། ཨ་ནི་ཨ་མ་དེ་བརྒྱལ། ངུ་དེ་བརྒྱལ་བྱས་བྱས་དེ་ནི་ཁོ་རྒྱ་མཚོ་ཆེན་པོ་ལ་ཡིད་བཞིན་ནོར་བུ་ལེན་གར་ཕྱིན་པ་རེད། ད་ཡིད་བཞིན་ནོར་བུ་ལེན་གར་འགྲོ་དུས་ག་ལ་རྒྱ་མཚོ་ཆེན་པོའི་ནང་འགྲོ་དུས་ག་ལ་ཡང་སྔ་མ་ནང་བཞིན་གྱི་རླུང་གི་འཇིགས་པ་ཅིག་འཕྲད་བྱས། ཆུའི་རླབས་ཀྱི་འཇིགས་པ་ཅིག་འཕྲད་བྱས་བྱས་གྲུ་གཟིངས་དེ་ཞིག་སོང་བ་རེད། ཡིན་ན་ཤིང་གི་ཡལ་ག་འདྲ་པོ་པང་ལེབ་འདྲ་པོ་གཅིག་ལག་པ་ལ་རག་བྱས་བྱས་དེས་དེ་ནི་ཆུའི་རླབས་ཀྱིས་ཁོ་གླིང་ནག་ཅིག་ལ་སྐྱེལ་བཞག་པ་རེད་བ། གླིང་ནག་ཅིག་ལ་སྐྱེལ་ནས་ཡོད་རེད། གླིང་ནག་ཅིག་ན་སྐྱེལ། དེ་ནས་གར་འགྲོ་ཆ་མེད་འདྲ་པོ་བྱས་ཤར་ལྷོ་ནུབ་བྱང་ད་ངོ་མི་ཤེས་པ་དེ་འདྲའི་ཅིག་ལ་སླེབས་བསྡད་ཡོད་རེད། དེ་ནས་ཕར་འགྲོ་དུས་ག་ལ་ཨ་ནི་ལྷ་ཡི་དེ་ནི་ཕོ་བྲང་དང་འདྲ་བའི་དེ་འདྲའི་ཅིག་འཕྲད་བྱས་བྱས་ལྷ་ཡི་བུ་མོ་ལྔ་ཡོད་པ་ཅིག་དེ་འདྲའི་ཅིག་གིས་བསུ་བ་ཞབས་ཏོག་ཞུས་བྱས་བྱས་ཕུན་སུམ་ཚོགས་པ་ཁོ་སྐྱིད་ཞིང་རྒྱགས་པ་ཅིག་བཟོས་པ་རེད། ད་དུང་དེ་ལྷོ་ལ་མ་འགྲོ་ཟེར་གི་རེད། ད་དུང་ཁོ་ཡང་ལས་ཀྱི་དེ་ལྷོ་ཅིག་འགྲོ་དུས་ཡང་ལྷའི་བུ་མོ་10བྱས་པ་ཅིག་དེ་ཚོ་བསྙེན་བཀུར་ཞབས་ཏོག་ཕུན་སུམ་ཚོགས་པ། ད་དུང་དེ་ནས་ཕར་འགྲོ་དུས་ཡང་15བྱས་པ་ཅིག་ཡོད་རེད། དེ་ཚོ་བསྙེན་བཀུར་ཞབས་ཏོག་ཕུན་སུམ་ཚོགས་པ་ཅིག་བྱུང་བ་རེད། ཡིན་ན་དེ་ཚོ་ལྷོ་ལ་མ་འགྲོ་ཟེར་གི་རེད་བ། ད་དེ་ཕལ་ཆེར་ཚེ་འདི་ལ་རང་གི་ཨ་མ་ལ་དེ་ནས་པའི་ཀ་ཤ་པ་ནི་ལྔ་རག་པ་10རག་པ་15རག་པ་དེ་ཨ་མ་ལ་ཁོ་ཐུག་སྤྲད། དེའི་ཕ་མ་ལ་དྲིན་ལན་ཡག་པོ་འཇལ་བའི་རྣམ་སྨིན་འདྲ་པོ་དེ་ཚེ་དེ་ག་རང་ལ་མཐོང་ཆོས་མྱོང་ཆོས་དུ་སྨིན་པ་རེད་བ། ཕ་མ་ཟེར་མཁན་འདྲ་པོ་བླ་མ་ཟེར་མཁན་འདྲ་པོ། ཡུལ་ཁྱད་པར་ཅན་ལ་བརྟེན་པའི་དགེ་སྡིག་ག་རེ་ཡིན་ན་ཕལ་ཆེར་ཚེ་འདི་ལ་སྨིན་འགྲོ་གི་ཡོད་རེད། མཐོང་ཆོས་མྱོང་ཆོས་ཀྱི་འབྲས་བུ་ཕལ་ཆེར་དེ་འདྲ་རེད་དོ་རེད། ང་རང་ཚོ་དུས་རྒྱུན་དུ་སོ་སོ་ཕ་མ་ཡིན་ན་འདྲ་བླ་མ་ཡིན་ན་འདྲ་བ་དེ་འདྲར་བརྟེན་པའི་དགེ་བ་ཡིན་ན་འདྲ་སྡིག་པ་ཡིན་ན་འདྲ་ལེགས་ཉེས་གང་བྱས་པ་ཡིན་ན་ཕལ་ཆེ་བ་ཚེ་དེ་ལ་སྨིན་འགྲོ་གི་ཡོད་རེད། དེ་ཡིན་ཙང་མཛའ་བོའི་བུ་མོ་ལ་དེ་ག་ནང་བཞིན་ཚེ་འདི་ཕ་མ་ལ་དྲིན་ལན་འཇལ་བའི་རྣམ་སྨིན་དེ་ཚེ་དེ་ག་རང་ལ་སྨིན་པ་རེད། ད་ཡིན་ན་དེ་ལྷོ་ལ་མ་འགྲོ་ཟེར་གི་ཡོད་རེད། ད་ཁོ་བསམ་པ་ཡ་ལྷོ་ལ་མ་འགྲོ་ཟེར་གི་འདུག་སྟེ་ལྷོ་ལ་འགྲོ་ན་ཡག་ག་རེ་ཅིག་ཡོང་གི་འདུག་ག་བསམ་བྱས་ཡ་ཁོ་ལྷོ་ལ་ཅིག་འགྲོ་བཞག་པ་རེད་བ། དེ་ནས་ལྷོ་ལ་འགྲོ་དུས་ག་ལ་དེ་ནས་ནམ་ཞིག་གི་ཚེ་ན། དེ་ནས་ཉི་ཚེ་བའི་དམྱལ་བ་ཅིག་ཐུག་པ་རེད། ལྕགས་ཀྱི་ཁང་པ་ཅིག་ནང་ལ་དེ་ནས་པའི་སྡུག་བསྔལ་གྱི་འོ་དོད་འབོད་མཁན་གྱི་སེམས་ཅན་ཅིག་ཐུག་པ་རེད། དེའི་འཁྲིས་ལ་འགྲོ་དུས་ག་ལ་ཁོའི་མགོའི་ ཀླད་པའི་སྤྱི་གཙུག་དེ་ནས་ལྕགས་ཀྱི་འཁོར་ལོ་ཅིག་ཟུག་བྱས་བྱས། ལྕགས་ཀྱི་འཁོར་ལོ་ཅིག་ཀླད་པའི་དཀྱིལ་ལ་མར་ཟུག་དེ་རླུང་གིས་ཅིག་བསྐོར་ཡོང་དུས་ག་ལ། དེ་ནི་རུས་པ་ཡན་ཆད་ནས་འཐག་འགྲོ་གི་ཡོད་རེད། དེ་འདྲའི་སྡུག་བསྔལ་བཟོད་གླགས་མེད་པ་དེ་ནི་དཔེ། ཁྲག་རྣག་ཆུ་སེར་འཛག་ནས་དེ་འདྲའི་བྱས་བྱས་སྡུག་བསྔལ་གྱི་དཔེ། ངུ་འབོད་རྒྱབ་བྱས་བྱས་དེའི་སྟེང་གི་སེམས་ཅན་ཉི་ཚེ་བའི་དམྱལ་བ་ཅིག་ཐུག་པ་རེད། ཁོ་དེའི་འཁྲིས་དེ་སླེབས་བྱས་བྱས་ཨ་ཙི་ཙི་འདི་འདྲའི་སེམས་ཅན་ལས་ངན་པ་ག་འདྲ་རེ་བསགས་པ་ཡིན་ན་བསམ་བྱས་ཁོ་དེའི་འཁྲིས་ལ་ཕྱིན་བྱས་ཁྱེད་རང་འདི་འདྲས་འདིར་སྐྱེ་དགོས་ཡག་ལས་ངན་ག་རེ་བསགས་ནས་འདིར་སྐྱེས་པ་རེད་ཁོས་དྲིས་པ་རེད། དེ་དྲིས་དུས་མི་དེས་ང་ཨ་མའི་མགོ་ལ་རྡོག་རྒྱག་གཞུས་དེའི་འབྲས་བུ་ལ་ང་འདིར་སྐྱེས་སོང་ཟེར་གྱི་ཡོད་རེད། ཁོ་ཡང་དེ་མ་ཉིད་དུ་ཡ་ད་ང་ཡང་ལས་ཀྱིས་དེད་པ་འདྲ་དགོངས་པ་རེད། ད་ང་ཡང་ལས་ཀྱིས་དེད་ནས་ད་འདིར་ཕལ་ཆེར་ལས་ཀྱིས་དེད་པ་འདྲ་དེ་མ་ཉིད་དུ་ནམ་མཁའ་ལས་སྒྲ་ཅིག་གྲགས་ཡོང་བ་རེད། གང་བཅིངས་པ་དེ་གྲོལ་བར་གྱུར་ཅིག་གྲོལ་བ་དེ་བཅིངས་པར་གྱུར་ཅིག་ནམ་མཁའ་ལས་སྒྲ་ཅིག་གྲགས་ཡོང་དུས་ག་ལ་ལྕགས་ཀྱི་འཁོར་ལོ་ཕ་ཇོ་པའི་ཀླད་པའི་མགོ་ལ་ཟུག་བསྡད་པ་དེ་ཡར་འཕར་བྱས་ཁོ་རའི་མགོ་ལ་ཟག་ཡོང་བ་རེད། མཛའ་བོའི་བུ་མོ་མགོ་དེ་ག་ལ། ལྕགས་ཀྱི་འཁོར་ལོ་དེ། ལྕགས་ཀྱི་འཁོར་ལོ་དེ་ཀླད་པའི་མགོ་ལ་ཁོ་རང་མགོ་ལ་ཟག་ཡོང་བ་རེད། ད་ཡང་མགོ་ལ་ཟག་བྱས་དེ་ནས་གཅིག་བསྐོར་ཡོང་དུས་ག་ལ་རླུང་གིས་གཅིག་ལྕགས་ཀྱི་འཁོར་ལོ་དེ་གཅིག་བསྐོར་ཡོང་དུས་ག་ལ་དེ་ནས་ཕར་རུས་ཁོག་ཡན་ཆད་ནས་ད་རུས་པ་ཡན་ཆད་ནས་དབུགས་ཕིང་ནས་འཐག་ནས་ད་འཐག་འགྲོ་གི་ཡོད་རེད། དེ་ནས་སྡུག་བསྔལ་ལ་བཟོད་གླགས་ཡོང་གི་མ་རེད་བ། ང་རང་ཚོ་ཁབ་ཕྲ་མོ་འདྲ་པོ་ཅིག་ཀླད་པའི་སྟེང་ལ་རྩེ་བ་བཙུགས་པ་ཡིན་ན་ད་སྡུག་བསྔལ་ག་ཚད་ཡོང་གི་རེད། ད་སྡུག་བསྔལ་ལ་བཟོད་གླགས་མེད་པའི་སྡུག་བསྔལ་ཅིག་ཡོང་གི་ཡོད་རེད་བ། ད་སྡུག་བསྔལ་དེ་འདྲ་ཡོད་པ་ཡིན་ཙང་བཟོད་གླགས་མེད་པ་ཡོད་པ་ཡིན་ཙང་དེ་ནི་ཁོ། སྔར་གྱི་དེ་ནི་བག་ཆགས་འདྲ་པོ་ཡིན་ན་འདྲ་སྦྱངས་པའི། དེ་འདྲ་ལ་བརྟེན་ནས་ཁོ་བསམ་བློ་ཅིག་འཁོར་བྱས་ཨ་ཙི་ཙི། འདི་འདྲས་ཀྱི་ཕ་མ་ལ་དྲིན་ལན་ལོག་འཇལ་བྱས། ཕ་མའི་མགོ་ལ་རྡོག་རྒྱག་གཞུས་དེ་འདྲའི་ལས་ཀྱི་རྣམ་པ་སྨིན་པ་འདི་འདྲས་སྐྱེ་དགོས་ཀྱི་ཡོད་ན་ད་འདི་འདྲས་མྱོང་དགོས་ཀྱི་ཡོད་ན་ད། སུས་མྱོང་ཐུབ་ཀྱི་རེད། སྐད་ཅིག་ཀྱང་བཟོད་གླགས་མི་འདུག་སྡུག་བསྔལ་འདི་འདྲས་སུས་མྱོང་ཐུབ་ཀྱི་རེད། ད་ཡིན་ན་ཡང་ང་འདིར་སྐྱེས་ཚར་སོང་ད། བཟོད་ན་འདྲ་མ་བཟོད་ན་འདྲ་འདྲ་མྱོང་ཐུབ་ན་འདྲ་མ་ཐུབ་ན་འདྲ་འདྲ་ད་ང་འདིར་སྐྱེས་ཚར་བ་རེད་ད། ཐབས་ཤེས་ཡོད་མ་རེད། དེ་ཡིན་ཙང་ད་སེམས་ཅན་ཐམས་ཅད་ཀྱི་སེམས་ཅན་སུ་འདྲ་ཅིག་ཡིན་ན་རང་གི་མ་ལ་དྲིན་ལན་ལོག་འཇལ་བྱས་པ། ཨ་མའི་མགོ་ལ་རྡོག་རྒྱག་གཞུས་པའི་ལས་ཀྱི་རྣམ་པ་སྨིན་པ་དེ་སེམས་ཅན་དེ་དག་སོ་སོར་མྱོང་མ་དགོས་པ་ང་རང་འདི་གོ་ཆོད་པ་ཤོག་བསམ་པ་བྱས་སྨོན་ལམ་ཅིག་བརྒྱབ་བཞག་པ་རེད་བ། འདི་ག་རང་གི་གོ་ཆོད་པ་ཅིག་ཡོང་བ་ཤོག་སེམས་ཅན་སོ་སོར་མྱོང་མ་དགོས་པ་ང་རང་འདི་ལས་ཀྱི་རྣམ་པ་སྨིན་པ་དེ་འདི་ད་དེ་རིང་གོ་ཆོད་པ་ཅིག་ཡོང་བ་ཤོག་བསམ་བྱས་བྱས་སེམས་ཀྱི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པ་ཨ་ནི་ཁོ་བསམ་བློ་བཏང་བྱས་སྨོན་ལམ་ཞིག་བརྒྱབ་བཞག་པ་རེད། ཨ་མའི་མགོ་ལ་དྲིན་ལན་ལོག་འཇལ་ཨ་མ་ལ་དྲིན་ལན་ལོག་འཇལ་བྱས་པའི་མགོ་ལ་རྡོག་རྒྱག་གཞུས་པའི་ལས་ཀྱི་རྣམ་པ་སྨིན་པ་སུ་དང་སུས་བསགས་ཡོད་ན་ཡང་དེ་དག་ཐམས་ཅད་རང་རང་སོ་སོས་མྱོང་མ་དགོས་པ། ང་རང་འདིའི་སྒང་ལ་བབས་པ་ཤོག་ང་རང་འདིའི་གོ་ཆོད་པ་ཤོག་བསམ་བྱས་སེམས་ཀྱི་གཏིང་ནས་ཁོས་སྨོན་ལམ་ཅིག་བརྒྱབ་ཡོང་དུས་ག་ལ་དེ་མ་ཉིད་དུ་ལྕགས་ཀྱི་འཁོར་ལོ་དེ་གནམ་ལ་འཕར་བྱས་ཁོ་དེ་ནས་ཕྱིན་ནས་སུམ་ཅུ་རྩ་གསུམ་ལྷ་ལ་སྐྱེས་སོང་བ་རེད། དེ་མཛའ་བོའི་བུ་མོ་གཏམ་རྒྱུད་ཟེར་ཏེ་ང་རང་མདོ་འཛམ་གླིང་ནང་ལ་ཡོད་རེད། མཛའ་བོའི་བུ་མོ་གཏམ་རྒྱུད་ཟེར་མཁན་ཅིག་འོ་འདི་ད་ལྟའི་འདི་ནང་འདི་བཤད་ཀྱི་ཡོད་རེད། འོ་དེ་འདྲའི་གཏམ་རྒྱུད་ཅིག་འདུག་ག་དེ་ཚོ་ཕན་སེམས་ཟེར་མཁན་དེ་དཔེ་མི་སྲིད་པ་ཞེ་པོ་ཅིག་ད། གཞན་ཕན་སེམས་ཟེར་མཁན་དེ་གཞན་ལ་ལྷག་བསམ་རྣམ་དག་ཟེར་མཁན་དེ་གཞན་ལ་བསམ་ཤེས་བྱེད་ཡག་ཟེར་མཁན་དེ་གཞན་གྱི་བདེ་སྡུག་ལ་བསམ་བློ་བཏང་ནས། ཕན་སེམས་ཟེར་མཁན་དེ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་དོན་ནང་ནས་རྩ་དོན་ཐེག་པ་ཆེན་པོའི་ཆོས་ཀྱི་ནང་ནས་ད་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་བ་ནང་བཞིན་ད་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན་ན་ད་གལ་ཆེ་ཤོས་ཅིག་རེད་བ། དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་རེད། དེ་ཡང་ཁ་ཐུག་མ་ལོག་ཨ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། དེང་གི་ཞུ་བ་དེར་བརྩི་དགོས་རེད། སེམས་ཅན་ཐམས་ཅད་ཀྱི་ཀླད་པའི་ན་ཚ་སེལ་རོགས་བྱས་ན་ད་དེ། སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་རེད། སྡུག་བསྔལ་ཐམས་ཅད་ཟེར་གྱི་ཡོད་མ་རེད། སེམས་ཅན་བྱེ་བྲག་པ་རེད། ཨ་མའི་མགོ་ལ་རྡོག་རྒྱག་གཞུ་མཁན་གྱི་དེ་འདྲས་ཀྱི་ལས་ཀྱི་རྣམ་པ་སྨིན་པ་བསགས་བཞག་པའི་སེམས་ཅན་བྱེ་བྲག་པ་ན། སྡུག་བསྔལ་ཡང་དཔག་ཏུ་མེད་པའི་སྡུག་བསྔལ་ཐམས་ཅད་མ་རེད། ཀླད་པའི་ན་ཚ་སྡུག་བསྔལ་དེ་ཟེར་གྱི་ཡོད་རེད། དེ་འདྲས་ཙམ་གྱིས་སེལ་ལོ་སྙམ་པའི་བསམ་པ་བཏང་བ་ཙམ་ཞིག་གིས་ཨ་ནི་ཉི་ཚེ་བའི་དམྱལ་བ་ལས་ཐར་བྱས་ཕན་ཡོན་དེ་འདྲས་ཡོང་གི་ཡོད་ན་ཟེར་བ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཙམ་ཞེས་པའི་ཙམ་གྱི་སྒྲས། འོ་ཐུགས་ཟེར། སེམས་ཅན་ཐམས་ཅད་ཡ་ཟེར་གྱི་ཡོད་མ་རེད། སྡུག་བསྔལ་ཐམས་ཅད་ཡ་ཟེར་གྱི་ཡོད་མ་རེད། སེམས་ཅན་མ་ཡི་མགོ་ལ་རྡོག་རྒྱག་གཞུས་པའི་སེམས་ཅན་ལས་ཀྱི་རྣམ་པ་སྨིན་པ་བསགས་བཞག་པའི་སེམས་ཅན་བྱེ་བྲག་པ། སྡུག་བསྔལ་ཡང་ཐམས་ཅད་ཟེར་གྱི་ཡོད་མ་རེད། ཀླད་པའི་ན་ཚའི་སྡུག་བསྔལ། དེ་ཙམ་ཞིག་སེལ་ལོ་སྙམ་དུ་དེ་དག་ཐམས་ཅད་དེ་ནི་བས། དེ་དག་ཐམས་ཅད་སོ་སོར་མྱོང་མ་དགོས་པར་ང་རང་འདི་གོ་ཆོད་པ་ཤོག་བསམ་བྱས་དེ་དག་སེལ་འདོད་བསམ་པ་དེ་སེལ་ལོ་སྙམ་དུ་སེམས་པ་ཡང་ཕན་འདོགས་བསམ་པ་དང་ལྡན་ན་ལྡན་ཏེ། ཕན་ཡོན་དཔག་ཏུ་མེད་པ་དང་ལྡན་པ་དེ་འདྲ་ཡིན་ན་ཟེར་བ། ཕན་ཡོན་དཔག་ཏུ་མེད་པ་དེ་མ་ཉིད་དུ་ཉི་ཚེ་བའི་དམྱལ་བ་ལས་ཐར་འདུག་ག། དེ་མ་ཉིད་དུ་ཉི་ཚེ་བའི་དམྱལ་བ་ལས་ཐར་ནས་སུམ་ཅུ་རྩ་གསུམ་ལྷ་ལ་སྐྱེས་སོང་བ་རེད། འོ་དེ་འདྲའི་ཕན་ཡོན་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། བསོད་ནམས་ཡང་དཔག་ཏུ་མེད་པ་དེ་མ་ཉིད་དུ་ལྷར་སྐྱེས་འདུག་ག། བསོད་ནམས་དཔག་མེད་ལྡན་གྱུར་ན་ད་དེ། སེམས་ཅན་བྱེ་བྲག་པ། སྡུག་བསྔལ་ཡང་བྱེ་བྲག་པ། དེ་ཙམ་གྱིས་སེལ་ལོ་སྙམ་པ་བསམ་པ་ཙམ་ཞིག་གིས་ཉི་ཚེ་བའི་དམྱལ་བ་ལས་དར་གྱི་ཕུ་ལོང་ལྟ་བ་ཙམ་གྱིས་ཐར། དེ་མ་ཉིད་དུ33ལྷ་ལ་སྐྱེ་བ། འོ་དེ་འདྲས་འབྱུང་གི་ཡོད་ན་ཟེར། ད་སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཟེར་མཁན་དེ་ག་འདྲས་རེད་ཟེར་ན། སེམས་ཅན་རེ་རེའི་མི་བདེ་བ། ད་ནམ་མཁས་གང་ཁྱབ་ཀྱི་སེམས་ཅན། སེམས་ཅན་སུ་འདྲ་ཅིག་ཡིན་ན་ཐམས་ཅད་ཀྱི་ད་མི་བདེ་བ་ཐམས་ཅད་མེད་པར་ཤོག་མི་བདེ་བ་ཐམས་ཅད་སེལ་བསམ་པའི་བསམ་པ་དེ་ཡོད་རེད་བ། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཀྱི་སེམས་ཅན་རེ་རེ། སེམས་ཅན་བྱེ་བྲག་པ་མ་ཡིན་པ་ནམ་མཁས་གང་ཁྱབ་ཀྱི་སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། མི་བདེ་བ་དེ་ཡང་ཀླད་པའི་ན་ཚ་ཙམ་མ་ཡིན་པ། ལུས་ངག་ཡིད་ཀྱི་མི་བདེ་བ་